གནས་སྐོར་ཕེབས་པའི་སྐབས་སུ་དེ་ཡང་ང་གཅིག་ཞུ་སྙིང་བྲོ། ད་གནས་སྐོར་ཕེབས་ཟེར་བའི་སྐབས་དེང་སང་ཚང་མ་དེ་མོ་བལ་དེ་ཁྱེར་ནས་འདི་འདྲ། འདི་ག་རེད། གུ་རུ་རིན་པོ་ཆེ་ཕྱག་འཁྱེར་རེད་ཀ་རག་ཡ་ཁྱོད་ང་ཅིག་རྒྱབ་ད་འདི་མཉམ་དུ་ལ། ཨོ་དེ་གནས་སྐོར་མ་རེད་ད་ལ། དེ་གནས་སྐོར་ཡག་པོ་མ་རེད། ཤེས་སོང་ང་། དེ་གུ་རུ་རིན་པོ་ཆེ་གི་ཕྱག་འཁྱེར་མཉམ་དུ་མགོ་གཏུག་བསྡད་ན་གང་ག་ཕན་གི་མ་རེད། མ་རེད་བ། གུ་རུ་རིན་པོ་ཆེ་ཞེ་མོ་ཤོར་བསྡད་ཀྱི་རེད་ནི་མ། དེ་འདྲ་བྱེད་རྒྱུ་མེད་ཡ་ར་བསམ་ན་རེ་ཡོད་འདུག་བ། དེ་མེད་པ་བྱས། གནས་ག་བ་སླེབས་པ་ཡིན་ན་བསམ་བློ་བཏང་སྨོན་ལམ་བཏབ། མཆོད་མེ་རྐང་གཅིག་ཕུལ་བ་ཡིན་ན་ཡང་ཨ་ནི་གཅིག་གི་འཇིག་རྟེན་གྱི་ཁམས་ན་ཡང་ད་གསོན་པོ་ཡོད་བསྡད་པ་གཤིན་པོ་མང་པོ་ཅིག་ཚེ་ལས་འདས་པ། འོ་དེ་འདྲ་ཅིག་གི་ཤི་གསོན་ཚང་མ་ལ་ཡ་དེ་ནི་གུ་རུ་རིན་པོ་ཆེ་ཡིན་ན་རེད། ད་ཕ་གི་ཤར་ཕྱོགས་ཕུག་རི་དེ་ཚོ་ཕེབས་ཀྱི་རེད་བ། ཤར་ཕྱོགས་ཕུག་རི་དང་ཕ་གི་མཁའ་འགྲོ་གསང་ཕུ་དེ་ཚོ་ཕེབས་ཀྱི་རེད་བ། རང་རང་ལ་དེ་ཡང་སྦས་གནས་འདི་ལྷག་པར་དུ་ད་ཐ་ན་འདི་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱིས་བྱིན་གྱིས་བརླབས་པའི་གི་སྦས་གནས་ཆགས་བསྡད་ཡོད་རེད། འདི་ཞེ་དྲག་གི་སྦས་གནས་འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ལྷག་པར་དུ་སངས་རྒྱས་ཀརྨ་པ་ཆེན་པོ་འདི་ན་ཞབས་ཀྱིས་བཅགས། རང་བྱུང་རིག་པའི་རྡོ་རྗེ་གི་